འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་དྲི་བ་དྲིས་ལན། ཡོད་རེད། ད་དེ་ཚོ་ཕྲན་ག་དེ་ངོ་གནོང་དགོས་རེད། ངོ་ཚ་དགོས་རེད་ཟེར་ན། འདི་ཏག་ཏག་བསྡད་ཀྱི་མི་འདུག་བ། ཁོ་ལས་དབང་གི་ཡོང་བསྡད་ཀྱི་ཡོད་རེད། ད་རྒན་པ་ཆགས་ནས་ད་དུང་དགོན་པ་དང་དེ་ཚོ་ནང་ལ་དཔེ་ཆ་ལྟ་ནས་ད་དུང་སེམས་ཁམས་ན་བ་ཡིན་ན་དེ་ནི་ནང་ཆོས་ཀྱི་ད་ཕན་མ་ཐོགས་པ་རེད་བ། ཡིན་དུས་ཙམ་པ་ལ་དེ་ཚོ་སྐོར་ལ་ད་ལྟ་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཞུས་ནས། བཀའ་མོལ་གནང་སྟངས་འདུག་བལྟས་པ་ཡིན་ན་དེའི་པཱ་ལགས་དེ་གྲོས་ཚོགས་ཀྱི་ར་བ་དེ་ནང་ལ་ཡོད་པའི་བཟོ་འདྲ་ཅིག་འདུག་ཅེས་གསུང་གི་འདུག་ད་དེ་ཡོད་པ་ཡིན་ན་ནི་པཱ་ལགས་སུ་ཡིན་ཧ་གོ་གི་མེད། ཕྲུ་གུ་སུ་ཡིན་མེད་ངས་ཤེས་ཀྱི་མེད། སུའི་ཁེ་ཕན་ཆེད་དུ་དང་འདི་ག་རེ་བྱས་ནས་བློས་བཏང་བ་རེད། འཕྲོད་བསྟེན་བཀའ་བློན་གྱི་ལན་རྒྱག་སྟངས་དེ་ཡང་འོས་བསྡུ་དང་འབྲེལ་ནས་ཅིག་རྒྱག་གི་ཡོད་པ་འདྲ་བོ་ཞིག་གསུངས་སོང་། ད་དོགས་པ་མ་གནང་རོགས་གནང་ཞེས་ཞུ་བ་ཡིན། ད་དེ་ཡང་གལ་སྲིད་ངས་གོ་ཡ་ནོར་ཡོད་ན་ནི་དགོངས་དག་དེ་དགོངས་དག་འདི་དགོངས་དག་ཞུ་གི་ཡིན། ད་ལས་རིམ་ནང་ཁ་ཚོན་མང་ཡང་ཞུ་གི་མི་འདུག་བ། དེ་ལ་ངས་གོ་ཡ་དེ་འདྲ་ཞིག་གོ་བ་རེད། དེ་མིན་པ་ཡིན་ན་ནི་འགྲིག་གི་འདུག་ཨ་ནི་སེམས་ཁམས་འཕྲོད་བསྟེན་ལབ་ཀྱི་འདུག་དེའི་ནང་ལ་རྩིས་ལོའི་ནང་སེམས་ཁམས་ནད་པ་གྲངས་179། སེམས་ཁམས་ཀྱི་འཕྲོད་བསྟེན་དེ་ད་ལྟའི་དཔེ་རྒྱ་ཆེན་པོ། ཡག་ས་ཅིག་བཤད་ན་ཧ་ཅང་གི་དེ་ཡག་པོ་ཡོང་སྲིད་ཀྱི། སྡུག་ས་ཅིག་བཤད་ན་ད་དངོས་གནས་ནད་རིགས་400་ཙམ་གྱི་ཆ་ཚང་ཡོང་སྲིད་ཀྱི་འབྱུང་ཁུངས་འདྲ་བོ་ཅིག་དེ་ཆགས་བསྡད་རེད། དེ་འདྲ་ཡིན་ཙང་ནས་ནི་སེམས་ཁམས་ཀྱི་ད་ལྟ་དེའི་ནང་ལ་གྲངས་179། སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲ་ཡོང་མ་དགོས་པ་ཅིག་དང་། ཡང་ན་ཅིག་ཏིས་ངོ་གནོང་དགོས་ངོ་ཚ་དགོས་གནས་སྟངས་ཆགས་བསྡད་རེད། ང་ཚོ་ཚང་མ་གི་ནང་པ་སངས་རྒྱས་པའི་ཆོས་ཟེར་ཅིག་ཤེས་བསྡད་ཅིག་དང་། བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཚོ་ཅིག་འཛམ་བུ་གླིང་ཕྱི་ལོགས་ལ་ཕར་ང་ཚོའི་གི་སྒོམ་ཉམས་ལེན་སྒོམ་ཁྲིད། ཨ་ནི་སེམས་ཁམས་འཕྲོད་བསྟེན་ལྷ་ཆ་ལྡན་ངེས། ཨ་ནི་ང་ཚོའི་ནང་པའི་གི་ཚན་རིག་འདྲ་བོ་དེ་ཡོད་ན་མེད་དེ་ཆགས་བསྡད་རེད་བ། དེ་ང་ཚོ་དེའི་སྤྱི་བཏང་གང་དེ་ནས་གར་གསལ་གི་འདུག་ཟེར་ན། སེམས་ཁམས་ནད་པ་རྣམས་ལ་སྨན་པའི་བརྟག་དཔྱད་དང་སྨན་གྲངས་ཆ་ཚང་རོགས་སྐྱོར་ཞུ་ཆོག་ཟེར། དེ་ཙམ་གྱིས་བློ་ཁེལ་ཡ་ཅིག་རྩ་བ་ཉིད་ནས་མ་རེད། སེམས་འདི་སྲུང་ཡ་དང་སེམས་འདི་བདག་པོ་རྒྱག་ཡ་དང་ཉོན་མོངས་པའི་དབང་དུ་མ་འགྲོ་བ་དེ་འདྲ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད། རེད་འདུག་མི་འདུག་ངས་དཔེ་མཚོན་གསལ་པོ་ཅིག་ཞུས་ན་དྲན་སོང་། གྲུབ་པའི་དབང་ཕྱུག་གྲུབ་པའི་རྒྱལ་པོ་རྗེ་བཙུན་མི་ལ་རས་པ། ཤེལ་གྱི་ཕར་རྣམ་པ་དང་གཅིག་མཇལ་འོང་ན། ཞུ་རུང་ལ་མ་རེད་དེ། འཛམ་བུ་གླིང་འདིའི་ནང་ལ་དེ་ལས་མདོག་སྡུག་དེ་ལས་སྐྱོ་བོ་སུ་ཡོད་རེད། དངོས་གནས། འཕྲོད་བསྟེན་དུ་ཆ་རྐྱེན་མེད་དགོས་ན་དེ་ལས་མདོག་སྡུག་སུ་ཡོད་རེད། སུ་གཅིག་བསྐྲུན་མྱོང་མ་རེད། གདོང་པ་གཅིག་ཕལ་ཆེར་བསྐྲུན་མྱོང་གི་མ་རེད། དངོས་གནས། ཡིན་ན་ཡང་། ས་སྟེང་འདིའི་ནང་འཛམ་བུ་གླིང་འདིའི་ནང་ལ་མི་ལ་རས་པ་གི་སེམས་ལ་སྐྱིད། མི་ལ་རས་པ་གི་སེམས་ཀྱི་ཞི་བདེ་ཅིག་སུ་འདུག་སེམས་ཁམས་འཕྲོད་བསྟེན་དེ་ལ་ཡང་སུ་འདུག་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་ལ་རིན་པོ་ཆེ་དེ་ནི་གཅིག་རྣམ་ཐར་ལོ་རྒྱུས་གསུངས་ལ་ག་ཚོད་གསུངས་བཞག་གི་འདུག་སྔོན་མ་ཕྱི་རྒྱལ་ཁག་ལ་དེ་འདྲ་གསུང་གི་འདུག་ཕྱི་རྒྱལ་ཁག་གི་དེ་གསར་འགོད་པ་དྲི་བ་བཏང་དུས། ད་ང་ཚོ་ནང་པ་སངས་རྒྱས་པ་ཡིན། སྔོན་མ་ངས་ཀྱིས་ཁྱེད་རང་ཚོ་མི་ལ་རས་པ་ལ་སངས་རྒྱས་སོགས་ཀྱི་སྒྲུང་འདྲ་བཤད་ཡ་འདུག་མ་གཏོགས་ད་ནང་ནས་བུ་ངས་ས་ཡོང་ཚོའི་དྲི་རྟགས་སྟོན་མཁན་དེ་འདྲ་མི་འདུག་ད། ད་དེ་འདྲ་ཏིས་བྱེད་ཐུབ་ཡ་དགོས་ཀྱི་འདུག་དེ་འདྲ་མེད་ན། ང་ཚོ་གསར་འགོད་པ་དྲི་བ་དེ་འདྲ་བཏང་འོང་དུས་ལན་སྤྲད་ཡ་ཏིས་ཁག་པོ་འདུག་ངོ་ཚ་བོ་འདུག་ཟེར་དངོས་གནས་གསུངས་ཡོད་རེད་ད། དེ་ཡིན་ཙང་ནས་དངོས་གནས་ཉམས་ལེན། ད་ལྟ་དེ་གང་གི་ཆ་རྐྱེན་དེའི་ནང་ལ་ངས་གནད་འགག་ཆེ་ཤོས་ཀྱི་སྒོམ་ཁྲིད་འདྲ་བོ་དང་ཉམས་ལེན་འདྲ་བོ་དེ་འདྲ་སེམས་ཁྲིད་འདྲ་བོ་བྱས་ཏེ་དེ་འདྲ་ཅིག་བླུགས་པ་ཡིན་ན། ནད་པ་ག་འདྲ་འདྲ་ལ་ཡ་འདྲ་བོ་དང་དེ་ནས་ཅིག་ཆ་རྐྱེན་ག་འདྲ་བསྐྲུན་པ་ལས་ཕལ་ཆེར་ཡག་ཅིག་རེད་དྲན་གྱི་འདུག་ད་ལྟ་ང་ཚོ་སྤྱི་ཚོགས་འདིའི་ནང་ལ་འཁྲུག་ཆ་དོད་པོ་དང་འདྲ་མི་འདྲ་གནས་ཚུལ་ར་ཡིན་སང་མཐོང་སང་ཆ་ཚང་སེམས་ཁམས་ཀྱི་ན་ཚ་ཆེ་ཆུང་ཙམ་མ་གཏོགས་སེམས་ཁམས་ཀྱི་ན་ཚ་ཡོད་པ་100%་རེད་ད། ཧ་གོ་མ་གོ་ཙམ་རེད་མ་གཏོགས། མ་རིག་དབང་གིས་རང་རིག་བདག་ཏུ་འཁྲུལ། གཉིས་འཛིན་དབང་གིས་སྲིད་པའི་ཀློང་དུ་འཁྱམས་བསྡད་པ་རེད། དངོས་གནས་རེད་ད། ཧ་མ་གོ་རེད་མ། དེ་ང་རྒྱལ་དང་སོ་སོ་ཡིན་བསམ་པའི་བདག་འཛིན་དེ། དེ་ཡིན་ཙང་ནས་ནི་སེམས་བདག་པོ་རྒྱག་ན། དེ་འཛམ་བུ་གླིང་སྤྱི་ཚོགས་ལ་ལྷིང་འཇགས་ཞི་བདེ། ཨ་ནི་ད་ལྟ་དེ་གང་གི་170་རྩ་ནས་ཡོང་མི་ཤེས་པ་ཅིག་རེད། དེ་འདྲ་ཡོང་ཡ་ད་དེ་ངོ་ཚ་བོ་དང་། དེ་དངོས་གནས་འདི་ལས་སྟངས་ནང་ད་ལྟ་ང་ཚོ་ཅིག་ཕྱི་བསྒྲགས་རྣམ་བསྒྲགས་ཅིག་དེ་འདྲ་བྱས་ན་ང་ཚོ་ཅིག་བོད་པ་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་ཡིན་དུས་ཁྱི་ཚ་བོ་དང་། སེམས་སྲུང་ཡ་སེམས་བདག་པོ་རྒྱག་ཡ་ཆོས་ཀྱི་སྙིང་པོ་འདི་རེད་དོ། རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་ཕྱག་ཆེན་སྨོན་ལམ་ནང་ཅིག་གསུངས་ཡོད། ངས་དེ་དྲན་ཡོང་འདུག་འདི་ཉིད་མ་གཏོགས་མཐའ་མེད་འཁོར་བ། སེམས་འདི་མ་གཏོགས་ནས་ང་ཚོ་ད་ཨ་ནི་འཁོར་བ་ཐོག་མ་མེད་པ་མུ་མེད་པ་འཁྱམས་སུ་རེད། སེམས་འདི་རྟོགས་སོང་ན་སངས་རྒྱས་ལ་ཡང་རྡོག་རྡོག་དམིགས་བསལ་དབུ་ལ་གཙུག་ཏོར་གཅིག་དང་འོད་མདོག་སྔོ་གཅིག་དམིགས་བསལ་རྡོག་རྡོག་གཅིག་ཡོད་མ་རེད། སོ་སོ་སེམས་རྟོགས་དགོས་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་གྱི་དེ་རིང་གང་ཕྱག་སྦྲེལ་བྱེད་མཁན་འདི་ནང་གཅིག་གླེང་ཙམ་བྱས་སུ་དྲན་སོང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ལུང་གི་ང་ཡང་འདི་ནས་ཅིག་དྲན་ཡོང་གི་འདུག་ ག་རེ་གསུངས་ཟེར་ན། མི་གླེན་པ། མི་འཇའ་བོ། མི་ལྐུགས་པ། སེམས་ཀྱི་འགྲོ་སྟངས་སེམས་ཀྱི་འཕྲོད་བསྟེན་རྩ་ནས་མ་ཤེས། ཅེས་འཛམ་གླིང་འདི་ནང་ལ་དགྲ་རྩ་ནས་མེད་པ་བྱེད་དགོས་བསམ་པ་བསམ་བློ་བཏང་དེ་ངས་དེ་ཚོ་དཔེ་ལྐུགས་པ་རེད་བསམ་པ་རེད་ད། དངོས་ར། འཛམ་གླིང་འདི་ནང་སུ་གཅིག་གིས་དགྲ་མེད་པ་བྱེད་ཐུབ་ཀྱི་མ་རེད། འཛམ་གླིང་འདི་ནང་ལ་སུ་གཅིག་གིས་ཚང་མ་གྲོགས་པོ་ཡིན་པ་བཟོ་ཐུབ་ཀྱི་མ་རེད། བཟོ་ཤེས་ཀྱི་མ་རེད། སུ་གཅིག་འཇལ་གྱི་མ་རེད། དེ་དཔེ་ག་རེ་གསུངས་པ་རེད། ཧང་གོ་རྩ་ནས་མ་འགན་རྐང་རྗེན་མ་རྒྱུག་བསྡད་ན། ད་ང་རྐང་པ་ལ་ཚེར་མ་ཟུག་གི་འདུག་གཟེར་ཟུག་གི་འདུག་རྨ་ཆགས་ཀྱི་འདུག་དེ་འདྲ་ལབ་བསྡད་ན་ཡོང་གི་མ་རེད། དེ་གཏན་འཁེལ་གྱི་ཡོད། དེ་བྱེད་དུས་ཙམ་ནས་ནི། དེ་ལས་ཀྱང་། ཧང་གོ་གི་གན་རྒྱུག་ཤོག་ཏུ། ད་འཛམ་བུ་གླིང་འདི་ཆ་ཚང་ཀོ་བ་གཡུག་བཞག་པ་ནང་བཞིན་ཆགས་འདུག་རེད་མ་གཏོགས་འཛམ་བུ་གླིང་འདི་ཅིག་ཀོ་བ་གཡུག་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དུས་ཙམ་ནས་ངས་ད་ལྟ་གནད་དོན་ངོ་མ་རྡོག་རྡོག་ག་རེ་ཡིན་ཟེར་ན། ཨ་ནི་སེམས་ཁམས་ནད་པ་ལ་མེད་པའི་བརྟག་དཔྱད་སྨན་དོན་ཆ་ཚང་ཙམ་མ་ཡིན་པའི་དེ་མཉམ་དུ་ལ་ཡང་ང་ཚོ་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་སྒོམ་ཉམས་ལེན་སྒོམ་ཁྲིད་ཤོད་ར། དེ་འདྲ་དེའི་ཐོག་ལ་ཏིས་ཏིས་མ་འོངས་པ་རྣམ་པ་ཚོ་དགོངས་པ་བཞེས་ཐུབ་ན། བརྒྱ་ཆ་100་འགྲོ་སོང་གཅིག་གི་མེད་པའི་གི་ཁ་ཡོད་ལག་ཡོད་ཕན་ཐོགས་ཡོད་ས་རེད་དྲན་གི་འདུག་ཞུ། ད་ངའི་དྲི་བ་ངོ་མ་རྡོག་རྡོག་དེ་དེ་རེད་ད། ད་ལྟ་དེ་གོང་དུ་ལ་ཐོབ་ཐང་ལེན་གི་བསམ་སོང་། ང་ཡི་ཐོབ་ཐང་ལེན་གི་འགྲོ་སོང་། ད་ལྟ་དེ་179་དང་སེམས་ཁམས་ཀྱི་ན་ཚ་ཡོད་རྒྱུ། 179་དེ་ད་ལྟ་ང་ཚོའི་སྤྱི་ཚོགས་དེའི་ནང་ལ་ཡ་ད་མང་རུ་འགྲོ་གི་འདུག་ཉུང་རུ་འགྲོ་གི་འདུག་ད་ངས་མ་བར་ན་དེ་དྲི་བ་རྡོག་རྡོག་ཅིག་དྲི་བ་ཆུང་ཆུང་རེད། དུས་ཚོད་རྫོགས་སོང་། དུས་ཚོད་རྫོགས་སོང་། དྲི་བ་དཔེ་ཆུང་ཆུང་མཐའ་མ་དེ། ད་ལྟ་ཀརྨ་འཕྲོད་བསྟེན་ལྟ་སྐྱོང་ཚོགས་པ་ལ་ལས་བསྡོམས་ཀྱི་ལྡེབ་མ་13་དེའི་ནང་ལ། ཀརྨ་འཕྲོད་བསྟེན་ལྟ་སྐྱོང་ཚོགས་པ་ལ་ཡ་དེ་ད་ལྟ་ས་གནས་ག་བ་ལ་ཡོད་ན། གནས་པ་ག་བ་འདྲ་ཅིག་ཡིན་ན་ཞུ། ལྟ་སྐྱོང་ཚོགས་པ་དེ་ག་བ་ཡིན་ན་ཞུ། དེ་རེད། ད་མཐའ་མ་ར་བཀྲ་ཤིས་ལོ་ལེགས་ཐོག་རྒྱ་སྐད་ངག་ལ་མཇུག་སྒྲིལ་ན་ཡག་པོ་ཡོད་རེད་ད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སེམས་ཁམས་འཕྲོད་བསྟེན་179་དེ་མང་དུ་འགྲོ་གི་འདུག་པས་ག་འདྲ་ཟེར། ད་སེམས་ཁམས་ཀྱི་ནད་གཞི་འདི་གྲངས་ཀ་ཆ་ཚང་གཅིག་ད་ལྟ་བར་དུ་བླངས་པ་བྱུང་ཡོད་མ་རེད། བཀའ་ཤག་སྐབས་16་པའི་གི་དེ་སྔོན་ནས་གྲོས་ཚོགས་ལ་ཐེངས་མ་ཁ་ཤས་ཞུ་བ་ཡིན། ཉམ་ཐག་ཞིབ་འཇུག་ཚོགས་ཆུང་འགྲོ་བའི་སྐབས་ལ་ཨ་ནི་ས་གནས་ལ་ལུས་སེམས་མི་བདེ་ཡ་དེ་གའི་དེ་ཆ་ཚང་གཅིག་རྟོག་ཞིབ་བྱེད་རོགས་གྱིས་ཟེར་ནས། ད་ད་རིང་ང་ཚོ་300་ལྷག་འདུག་ཟེར་ཡ་གྲངས་ཀ་དེ་འདུག་ཕྱིན་ནས་རག་པ་རེད་མ་གཏོགས་གཅིག་གིས་དེ་སྔོན་ལ་ཡ་ཨ་ནི་སེམས་ཁམས་དཀའ་ངལ་གྲངས་ཀ་ཚང་མ་བསྡུ་བཞག་པ་དེ་འདྲའི་ལྟ་ས་ཅིག་མི་འདུག་ཞིང་དེ་བྱས་ཙང་མང་དུ་འགྲོ་གི་ཡོད་དང་ཉུང་དུ་འགྲོ་གི་ཡོད་དེ། ད་ད་ལྟ་གྲངས་ཀ་ལ་གཞི་བཞག་ནས་ཨ་ནི་མ་འོངས་པ་མང་དུ་འགྲོ་གི་འདུག་ཉུང་དུ་འགྲོ་དགོས་ཡ་ལྟ་ཡ་རེད། ད་ཡིན་ནའི་འདི་མཉམ་དུ་ཨ་ནི་གསུང་ཆོས་མང་པོ་གནང་སོང་། གསུང་ཆོས་གནང་བཞག་པ་དེ་ག་དེ་རེད། ཡིན་པ་ཡིན་ནའི་ད་ཡིན་ནའི་འདི་ནང་གསུང་ཡས་དེ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་ཀྱི་ན་ཚ་ཡོད་པ་ཡིན་ན་ཨ་ནི་ངོ་གནོང་དགོས་ཡ་དང་ངོ་ཚ་དགོས་ཡ་གསུང་ཡ་དེ་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ག་ཚོད་ཁོ་ལོ་ཆེན་པོ་སླེབས་ནས་སེམས་ཁམས་ན་མཁན་ཡོད་རེད། ཁ་ཤས་སྐྱེས་པ་ནས་བྱས་ནས་ཁོ་ལས་དབང་རང་གིས་དེ་འདྲའི་སྐྱེས་བསྡད་པ་དེ་འདྲའི་ཡོད་རེད། ད་དེ་ཚོ་དྲན་ག་དེ་ངོ་གནོང་དགོས་རེད། ངོ་ཚ་དགོས་རེད་ཟེར་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། ཁོ་ལས་དབང་གིས་ཡོང་བསྡད་ཀྱི་ཡོད་རེད། ད་རྒན་པ་ཆགས་ནས་ད་ལྟའི་དགོན་པ་དང་དེ་ཚོ་ནང་ལ་དཔེ་ཆ་ལྟ་ནས་ད་ལྟའི་སེམས་ཁམས་ན་བ་ཡིན་ན་དེ་ནི་ནང་ཆོས་ཀྱིས་ད་ཕན་མ་ཐོགས་པ་རེད་བ། ཡིན་དུས་ཙམ་པ་ལ་དེ་ཚོ་སྐོར་ལ་ད་ལྟ་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཟེར་ནས། ད་གང་ལྟར་ཉམས་ལེན་གནང་དགོས་རེད་བསམ་ཡ། ཉམས་ལེན་ཚང་མ་གནང་དགོས་རེད། ད་ཡིན་ན་སྤུ་གུ་སྐྱེས་པ་ནས་བྱས་ནས་སློབ་གྲྭ་འགྲོ་དུས་ཚང་མ་ལ་སྣང་བ་ཚང་མ་ནང་ཆོས་མཁས་པ་ཡིན་པ་ཁྱབ་པ་མ་རེད་བ། ནང་ཆོས་སྦྱང་ཡ་ཁོ་རང་ལ་ལས་དགེ་བཤེས་ཐོབ་ཡ་དང་མཁན་པོ་ཐོབ་ཡ་ཁོ་རང་ལོ་ག་ཚོད་སློབ་སྦྱོང་བྱ་དགོས་འདུག་གཞི་ནས་ད་དེ་ཚོ་སོ་སོའི་གི་བློ་ལ་ཆུད་བྱས་ཨ་ནི་མར་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཚང་མ་ལོག་གི་བྱེད་དགོས་ཀྱི་ཡོད་རེད་ཟེར་ནས་གྲོས་ཚོགས་འདིའི་ནང་ལོགས་ལ་ཉམས་ལེན་གནང་དགོས་ཀྱི་འདུག་ཟེར་ནས་ཅིག་ཞུ་ཡ་ཡིན། ཨ་ནི་ཀརྨ་ཚོགས་པ། ཀརྨ་འཕྲོད་བསྟེན་ཚོགས་པ་ཟེར་འདི་ཨ་ནི་ཚོགས་པ་ཊེ་ལི་མེ་ཌི་སིན་གྱི་ད་ལྟ་དྲ་རྒྱ་གི་བརྒྱུད་ནས་ད་འཕྲོད་བསྟེན་གྱི་དེ་འདྲ་ཅིག་གི་ཆེད་ལས་ཀྱི་ཚོགས་པ་ཅིག་རེད་ཤག་ཟེར་ནས། གྲོས་ཚོགས་ནང་འཁྱེར་མ་སླེབས་པ་ཡིན་ན། ང་རང་ཚོ་ནང་ལོགས་ལ་དེ་དཔུང་སྒྲིག་མཁན་འདྲ་བོ་ཅིག་མི་མང་ནང་ལ་བསམ་ཚུལ་འདྲ་མིན་འདྲ་བོ་གླེང་མཁན་ཞིག་ཆགས་བསྡད་ཀྱི་འདུག་བྱས་ཙང་ངས་འདི་དཔལ་ལྡན་འཕྲོད་བསྟེན་བཀའ་བློན། སྨན་རྩིས་ཁང་གི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ནང་ལ་ཡོད་པའི་ཆ་བཞག་ནས་བཀའ་འདྲི་ཞུ་ཡ་ཆགས་བསྡད་ཀྱི་འདུག་ད་ལྟ་སྐབས་སུ་བབས་པའི་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་ལ་ཡོང་འབབ་ཆེ་ཤོས་འཁྱེར་སླེབས་མཁན་འདི་ང་རང་ཚོའི་གི་ནི་ཛམ་མུ་དིན་གྱི་སྨན་ཁང་ཆགས་བསྡད་ཀྱི་ཡོད་རེད། མུམ་བྷའི་ལ་ཡོད་བསྡད་མཁན་ང་ཚོ་སྨན་རྩིས་ཁང་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་ནི་ཛམ་མུ་དིན་གྱི་སྨན་ཁང་ནང་ལ་སྔོན་མ་ཡོད་བསྡད་མཁན་གྱི་ཨེམ་ཆི་དཔོན་ཚོགས་མཆོག་བཀའ་འཁྲོལ་དང་སྦྲགས་མིང་འབོད་བྱེད་ཆོག་ཅིག་ཨེམ་ཆི་འཆི་མེད་སྒྲོལ་དཀར་ལགས་ཞུ་མཁན་འདི་གིས་སོ་སོའི་ལས་ཀ་བྱེད་པའི་སྐབས་སུ་ལས་ཀ་མ་ཐོན་བར་དུ་ཟླ་བ་གཅིག་ནང་ཚུད་ལ་མོ་རང་གིས་ཨེམ་ཆི་ཡིན་པ་ཡིན་ནའི་རེད། ཨེམ་ཆི་གཞན་པ་དང་མ་འདྲ་འདི་གི་དམ་ཕྲུག་རྒྱག་ས་དེ་ལ་ཨེམ་ཆི་གི་དམ་ཕྲུག་བ་ལ་སོ་སོའི་སྒེར་གྱི་ཨང་གྲངས་བྲིས་ཡ་བྱས། གཙོ་བོ་འདི་ལས་གལ་ཆེ་གནས་ཚུལ་ག་རེ་བྱས་ཞུ་ན། མོ་རང་དགོངས་པ་མ་ཞུས་སྔོན་ལ་ལས་ཀ་གཙོ་བོ་འདི་སྨན་རྩིས་ཁང་གི་ ཐག་རིང་མི་ཊར་150 200་ཙམ་ལས་མེད་པའི་གི་ས་ཆ་ཅིག་ལ་སོ་སོའི་སྒེར་གྱི་སྨན་ཁང་བཙུགས། དེ་མ་ཟད་དྲ་ཐོག་ནང་ལོགས་ལ་སོ་སོའི་མིང་བྲིས་བྱས་སྨན་རྩིས་ཁང་གི་མིང་སྦྱར་བྱས། གུ་གལ་ནང་ལོགས་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲས་སྦྱར་བྱས། སྨན་རྩིས་ཁང་གི་ད་ཁ་ཐུག་ཞུ་བ་ན་ཚོང་འཕྲོག་ཡས་ཀྱི་འབད་བརྩོན་དེ་འདྲའི་ཐབས་སྐྱོ་བོ་གི་སྨན་རྩིས་ཁང་གི་ཨེམ་ཆི་ཅིག་གིས་བྱས་ཡོད་ཤག་ཆགས་བསྡད་ཀྱི་འདུག་བྱས་ཙང་དེ་སྔ་འདྲ་བོ་ཡིན་པ་ཡིན་ན་སྨན་རྩིས་ཁང་སྐབས་སུ་དེ་འདྲའི་བྱུང་བའི་སྐབས་སུ་ཨེམ་ཆི་སུ་ལ་ཡིན་པ་ཡིན་ནའི་སྨན་རྩིས་ཁང་ངོས་ནས་བདའ་འདེད་བཏང་གི་ཡོད་པ་འདྲ། འགྲིག་གི་མ་རེད། ཡིན་གཅིག་ཀི་ལོ་མི་ཊར་4་ནས་5་བར་དུ་བཞག་དགོས་ཡོད་ཅེས་བདའ་འདེད་བཏང་གི་ཡོད་པ་འདྲ། ཡིན་པ་ཡིན་ནའི་གང་ཟག་དེ་ལ་ཨེམ་ཆི་དེ་ལ་ད་མི་མང་ནང་ལོགས་ལ་སྨན་རྩིས་ཁང་གི་རེ་ཟུང་གི་བཀའ་མོལ་ག་རེ་བྱུང་བ་ཞུ་ན། མོ་ག་རེ་བྱས་བཞག་དགོས་རེད། སྤྱི་འཐུས་གཅིག་གི་བུ་མོ་ཡིན་ཙང་བཞག་དགོས་རེད། ད་སྐུ་དྲག་གསར་པ་གི་བྱེད་སྟངས་འདི་རེད་ཟེར་བྱས་དེ་འདྲའི་སྐད་ཆ་སླེབས་ཡོད་རེད། བྱས་ཙང་སོ་སོའི་ངོས་ནས་གྲོས་ཚོགས་དེ་ནང་བླངས་དགོས་རྒྱུ་མཚན་ག་རེ་ཞུ་ན། མི་མང་ལ་ཡ། ང་རང་ཚོའི་དམངས་གཙོའི་སྒྲོམ་གཞི་འདི་ནང་ལོགས་ལ་སུས་ཀྱི་ལས་ཀ་ནོར་བ་བྱས་པ་ན་ལྷག་པར་དུ་ང་རང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཡ། སྐུ་ལས་སྡུག་གུ་བསྐྱོན་ནས་བཙུགས་བཞག་རྒྱུ་སྒྲིག་འཛུགས་གཅིག་གི་ཁེ་ཕན་ལྡན་པའི་སྒྲིག་འཛུགས་གཅིག་ལ་གྱོང་གུན་ལ་བཙུགས་ཡས་ཀྱི་འབད་བརྩོན་བྱེད་མཁན་གང་ཟག་སུ་ཡིན་པ་ཡིན་ནའི་རེད། མིང་འདོན་བྱེད་དགོས་པ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་ང་འདི་བཀའ་འདྲི་ཞུ་ཡས་ཅིག་ལ་འཕྲོད་བསྟེན་བཀའ་བློན་དེ་ངོས་ནས། འཕྲོད་བསྟེན་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་ངོས་ནས་གནས་ཚུལ་འདིའི་སྐོར་ལ་མཁྱེན་རྟོགས་བྱུང་ཡོད་ན་མེད་ན་བསམ་གྱི་འདུག་གཙོ་བོ་འདི་སྨན་རྩིས་ཁང་གི་འགན་འཛིན་ངོས་ནས་ཏན་ཏན་འདི་དང་འབྲེལ་བའི་ཐོག་ནས་མཁྱེན་རྟོགས་བྱུང་ཡོད་རེད་བསམ་གྱི་འདུག་མེད་པ་ཡིན་ན་དེ་འདྲ་ག་འདྲས་ལྷག་པ་རེད། དེ་འདྲ་བྱུང་ཡོད་པ་ཡིན་ན་ཐག་གཅོད་ག་རེ་བྱས་བྱས་ཡོད་མ་རེད། ཨ་ནི་གང་ཟག་དེ་ག་རེ་བྱས་ལག་ཐག་དགོས་རེད། སོ་སོའི་གི་པ་ཝར་དེ་གྲོས་ཚོགས་ར་བ་དེ་ནང་ལ་ཡོད་ཙང་དེ་གི་ལག་ཐག་པ་ཆགས་ཀྱི་ཡོད་རེད་པས། ད་ལྟ་ངས་བཀའ་མོལ་ཞུ་ཡས་ཅིག་ག་རེ་ཞུ་བ་ཡིན་ན། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྟབས་ཡག་ནས་ང་རང་ཚོ་རྩིས་ཞིབ་ཀྱི་དོན་དག་ལ་ཡ། ང་རང་ཚོ་སྒྲིག་འཛུགས་ནང་ལོགས་ལ་ཡོད་བསྡད་པའི་ལྐོག་ཟ་རུལ་སུངས་སྐད་ཆ་ཡོད་མ་རེད་དེ། ཡིན་ནའི་གཞུང་འབྲེལ་མ་ཡིན་པའི་གི་སྒྲིག་འཛུགས་ནང་ལོགས་ལ་གནས་ཚུལ་མང་པོ་ཐོན་ཡོང་གི་ཡོད་རེད། དངོས་ཡོད་གནས་ཚུལ་རེད། ང་རང་ཚོ་གྲོས་ཚོགས་ནང་ལོགས་སྐད་ཆ་མང་པོ་བྱུང་ཚར་བ་རེད། ཡོངས་གླིང་གི་སློབ་གྲྭ་ཐོག་ལ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་གི་མིང་འབོད་བྱས་བྱས་གྲོས་ཚོགས་ནང་ལ་གཙང་མ་བཟོས་མ་ཐུབ་པའི་གི་ཆོལ་ཁ་ཁག་གི་ག་རེ་ཟ་པེ་ཤག་ཡིན་པ་ཡིན་ནའི་རེད། གང་ལྟར་མཉམ་འབྲེལ་ནང་ལོགས་ཀྱི་གནས་ཚུལ་ཡིན་ནའི་གང་ལྟར་དེ་འདྲ་མང་པོ་བྱུང་ཡོང་གི་ཡོད་རེད། སྒྲིག་འཛུགས་ནང་ལོགས་ད་ལྟ་བར་བྱུང་ཡོད་མ་རེད། གཞུང་འབྲེལ་མ་ཡིན་པ་ནང་ལོགས་ལ་དེ་འདྲ་བྱུང་བྱས་བོད་ནང་ལོགས་ལ་བོད་མི་ལ་ངོ་ཚ་ཡ་མེད་པའི་གི་གནས་ཚུལ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་འགན་འཁྱེར་དགོས་རེད། འགན་འཁྱེར་དགོས་མ་རེད། སྐུ་དྲག་གསར་པ་གི་མིང་ཐོག་ལ་འཁྱེར་བྱས་སོ་སོའི་སྤུ་གུ་གིས་ག་རེ་བྱེད་པ་ཡིན་ན་སྤྱི་པ་ལ་གྱོང་རག་ཆོག་པའི་དེ་འདྲ་བྱས་ན་འགྲིག་གི་རེད་འགྲིག་གི་མ་རེད། བྱས་ཙང་དེའི་གཞིས་ཆགས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་ངོས་ནས་ང་རང་ཚོའི་གི་ཕོན་ཆེན་པོ་གི་སྡུག་བསྔལ་འབུལ་འབབ་ཆག་ཡང་བཏང་སའི་གི་སྒྲིག་འཛུགས་དེ་ལ་ཡ་དོན་འཁྱོལ་བཟོ་མཁན་ཅིག་ལ་ངོས་ལེན་གནང་གི་རེད་གནང་གི་མ་རེད། དེའི་ཐོག་ལ་ཅིག་ཕྱག་ལས་ཕྱག་བསྟར་གནང་ཡ་ཡིན་ན་མེད་ཞེས་ཞུ་ཡ་ཡིན། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ལས་བསྡོམས་འདུས་པ་འདི་སྒང་ལ་བགྲོ་གླེང་ལ་སྤྱི་ཡོངས་ཀྱི་ཆ་ནས་ལས་བསྡོམས་འདི་དངོས་གནས་དྲང་གནས། གཅིག་འདི་ད་ནི་ཛ་མུ་དིན་འདི་གསུངས་པ་རེད། ནི་ཛ་མུ་དིན་དེ་སྐད་ཆ་འདི་ང་ལ་ཡ་གླེང་མཁན་བྱུང་མ་སོང་། ད་ད་ལྟ་ཡིན་ནའི་དེ་ལན་བཏང་མཁན་མི་འདུག་ག་རེ་ཟེར་ན་སྨན་རྩིས་ཁང་སྐུ་ཚབ་མེད་པའི་སོང་ཙང་། དོ་བདག་དེ་སུ་ཡིན་མེད་ངས་ཤེས་ཀྱི་མེད། ད་ལྟ་བཀའ་མོལ་གནང་སྟངས་འདུག་བལྟས་པ་ཡིན་ན་དེའི་པཱ་ལགས་དེ་གྲོས་ཚོགས་ཀྱི་ར་བ་འདི་ནང་ལ་ཡོད་པའི་བཟོ་འདྲ་ཅིག་འདུག་ཅེས་གསུང་གི་འདུག་ད་དེ་ཡོད་པ་ཡིན་ན་ནི་པཱ་ལགས་སུ་ཡིན་ཧ་གོ་གི་མེད། སྤུ་གུ་སུ་ཡིན་མེད་ངས་ཤེས་ཀྱི་མེད། སུའི་ཁེ་ཕན་ཆེད་དུ་དང་འདི་ག་རེ་བྱས་ནས་བློས་བཏང་བ་རེད། ག་རེ་བྱས་ནས་འདི་བྱས་པ་རེད། གང་ལྟར་སྨན་རྩིས་ཁང་ནང་ལོགས་ལ་སྨན་པའི་གི་ཕྱག་ལས་གནང་གི་ཡོད་པ་ཡིན་ན། ཨ་ནི་འདི་གི་ཟུར་དུ་སྨན་ཁང་ཕྱེ་ཡ་འདི་ཕལ་ཆེར་ཆོག་གི་ཡོད་མ་རེད། སྒྲིག་གཞི་ཁོ་རང་ནང་ལོགས་ལ། སྨན་རྩིས་ཁང་ནས་མར་ཐོན་ནས་སོ་སོའི་ཡན་ལག་སྨན་ཁང་ཕྱེ་གི་ཡིན་ན་ག་པར་ཕྱེ་གི་ཡིན་ན་འདི་སོ་སོ་འདོད་པ་རེད་མ་གཏོགས་ཅིག་གིས་འདི་ལ་ཡ་བོད་མིའི་སྒྲིག་འཛུགས་ཁྱོད་འདིར་ཕྱེ་ཆོག་གི་རེད། ད་ནི་ཛ་མུ་དིན་སྨན་ཁང་འདིར་ཡོད་རེད། ཀི་ལོ་མི་ཊར་ཁ་ཤས་ཅིག་རྒྱབ་ལོགས་རྒྱུག་མ་གཏོགས་ཅིག་གིས་འདིར་ཕྱེ་ཆོག་གི་མ་རེད། འདི་ང་ཚོ་ཞུ་ཤེས་ཡ་ཁོ་རང་ཡོད་མ་རེད། འདི་དོ་བདག་སོ་སོ་སོས་ཀྱི་བསམ་བཏང་ཡ་རེད་མ། འདིར་མིའི་རང་དབང་ལ་ཡང་ང་ཚོས་དོ་ཕོག་བཏང་ཤེས་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ཡང་གལ་སྲིད་དོ་བདག་ལ་བལྟས་ནས་ང་ཚོས་དམིགས་བསལ་བྱེད་ཀྱི་འདུག་བསམ་ན། ང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་དོ་བདག་སུ་ཡིན་མིན་ཧ་ཡང་གོ་གི་མེད། དེ་གནས་ཚུལ་དེ་བྱུང་བ་གིས་ང་ལ་ལན་སྤྲད་མཁན་བྱུང་མ་སོང་། ད་དེ་ཚོ་མང་ཆེ་བ་ཅིག་སྨན་རྩིས་ཁང་གི་འཛིན་སྐྱོང་ལྷན་ཚོགས་རང་གིས་ཐག་གཅོད་ནས་འགྲོ་གི་ཡོད་རེད། འགན་འཛིན་ལྷན་ཚོགས་ལོ་གཅིག་ནང་ཐེངས་མ་གཉིས་གསུམ་ཚོགས་ཀྱི་ཡོད་རེད། ཡིན་ནའི་ལས་དོན་བྱེ་བྲག་པ་འདི་གའི་ཚང་མ་འཛིན་སྐྱོང་ལྷན་ཚོགས་རང་གིས་ཐག་གཅོད་ནས་འགྲོ་གི་ཡོད་རེད་མ་གཏོགས། འདི་སྒྲིག་གཞི་ནང་ལོགས་ལ་འགན་དབང་བསྐུར་བཞག་པ་གཞིར་བཟུང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འདི་ལ་ཡ་ཨ་ནི་གལ་སྲིད་གསལ་ཆ་འདྲ་བོ་བྱུང་བ་ཡིན་ན། ཨ་ནི་ཏན་ཏན་ག་རེ་ཟེར་དགོས་རེད། ད་གྲོས་ཚོགས་ལ་ཞུ་ཡག་དུས་ཚོད་མི་འདུག་བ། ད་རིང་ཚར་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་ཡིག་ཐོག་ནས་ཕར་ཕུལ་དགོས་ན་ཕུལ་ཆོག་དེའི་གནད་དོན་ག་རེ་ཆགས་ཡོད་མེད་འདུག་ཟེར། འདི་མ་གཏོགས་གཅིག་གི་འདི་སྒང་ལ་ཡ་དམིགས་བསལ་གྱི་འཆར་གཞི་དང་དམིགས་ཡུལ་དང་གཅིག་དགའ་མ་དགའ་དང་མི་ངོ་ཤེས་དང་མ་ཤེས་དང་དེ་འདྲའི་གི་གནས་ཚུལ་གང་ཡང་མེད་ཟེར་ནས། ད་འཕྲོད་བསྟེན་བཀའ་བློན་གྱི་བཀའ་ལན་དུ་འཕྲོས་པའི་ཐོག་ན་ཡང་དྲི་བ་མང་པོ་གླེང་གི་འདུག་ཡིན་ནའང་དེ་ཚོ་དྲི་གི་མེད། དྲི་མ་དྲི་ཆེ་དྲགས་མི་འདུག་དེ་དགེ་ཕན་གང་མཐོང་ས་མ་རེད་བསམ་ནས་བཞག་བསྡད་ཡོད་མ་གཏོགས་བཤད་མི་ཤེས་ཡ་དང་དྲི་མི་ཤེས་མེད། རིགས་གཅིག་གིས་གཅིག་དྲི་ཡོང་དུས་དེ་ལ་བསྐོར་ནས་དཔེ་གང་བྱུང་མང་བྱུང་བསྐོར་བ་བཤད་བསྡད་ཀྱིན་འདུག་དེ་ཚོ་ངས་དགོས་པ་ཞེ་དྲག་ཞིག་མཐོང་གི་མི་འདུག་དེ་དུས་དོ་བདག་སྤྱི་ཟླ་སོ་སོ་དེ་ཚོ་དངོས་གནས་ ཅིག་བསམ་བློ་རྗེས་སུ་12་གཏོང་ནས་བཀའ་མོལ་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཁ་ཤས་ཀྱིས་ད་ངས་ཁ་ཐུག་བཤད་བཞག་ན་འོས་བསྡུ་དང་འབྲེལ་བའི་སླེབས་ཡོང་དུས་ཅིག་ལྐོག་ནས་ཞེ་པོ་བཤད་དེ་ཉན་ག་རེ་ག་རེ་ཚུར་ཐོག་བསྡད་ཀྱི་འདུག་ད་ངས་ཁ་ཞེ་གཉིས་མེད་ཞུས་དེ་ཚོ་དེ་གཟབ་གཟབ་བྱས་ནས་བཀའ་མོལ་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ངས་རྡོག་རྡོག་དྲི་བ་ག་རེ་དྲི་གི་ཡིན་ཟེར་ན་སྔོན་མ་ངས་ལ་ཞུས་ཡོད། དེ་ནས་དགོན་པ་གྲྭ་ཚང་ཁག་གི་དཔེ་ཁྲིད་དགེ་རྒན་དེ་ཚོ་ལ་ཐུགས་རྗེ་ཏོག་ཙམ་བཞག་རོགས་གྱིས། དཔེ་ཁྲིད་དགེ་རྒན་དེ་ཧ་ཅང་གལ་ཆེན་པོ་རེད། འཕྲོད་བསྟེན་སྒོ་ནས་བཞག་རོགས་གྱིས་ཟེར་སྔོན་མ་འཕྲོད་བསྟེན་བཀའ་བློན་གྱི་ཞལ་བཞེས་ནང་གནང་སོང་། དེ་ཡིན་དུས་ད་ད་ལྟ་ལ་དགོན་པ་ཁག་དཔེ་ཁྲིད་དགེ་རྒན་དེ་ཚོ་ལ་ཐུགས་རྗེ་ནང་ག་འདྲ་ག་འདྲ་བཞག་ཡོད། བཞག་ཐུབ་སོང་དང་ཐུབ་མ་སོང་། དེ་ནས་ཐུབ་མེད་ན་མེད་པའི་རྒྱུ་མཚན། དེ་ནས་མ་འོངས་པ་ལ་དེ་འདྲའི་ཐུགས་རྗེ་བཞག་ཡ་ལ་ཅིག་གྲ་སྒྲིག་ན་ཡོད་དང་མེད་ཟེར་ཏེ་སྔོན་མ་ལ་ཞུས། ད་ལྟ་ལ་བསྐྱར་དུ་ཞུ་གི་ཡོད། གཉིས་ནས་ད་ནམ་རྒྱུན་ང་ཚོ་འཕྲོད་བསྟེན་བཀའ་བློན་གྱི་མ་རེད། འཕྲོད་བསྟེན་གྱི་ལས་དོན་ནང་ལོགས་ལ་དགའ་ལྡན་ཕོ་བྲང་དང་འབྲེལ་བའི་ཐོག་ནས་ཞེ་དྲག་ཞེ་དྲག་འདི་ནས་ཡོང་གི་ཡོད་མ་རེད། ད་ད་རིང་འདི་རུ་དམིགས་བསལ་ཞིག་ལེ་ཚན་ཞིག་ཁུར་བཞག་ཁུར་བཞག་དེའི་ནང་ལོགས་ལ་ཁུར་བ་དེ། ཤང་གི་དོན་གྱི་བདག་པོ་ཨ་རི་དང་རྒྱ་གར་གཙོས་པའི་ཕྱི་རྒྱལ་ཁག་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ད་དེ་ཚོ་གི་སྐུ་བཅར་ལ་ཁྱད་པར་དུ་སྐུ་བཅར་སྨན་པ་དེ་ཚོ་ད་འཐུས་ཚང་གི་བསྒྲུབས་ཡོད་ཟེར་གསུངས་བཞག་འདུག་ད་དེ་རིང་གོ་སྐབས་འདི་བྱས་ནས་ད་དགའ་ལྡན་ཕོ་བྲང་གི་ཤག་འོག་ཡོངས་སུ་རྫོགས་པ་ལ་སྙིང་ཁུང་རུས་པའི་གཏིང་ནས་ཁ་ཞེ་གཉིས་མེད་ཐོག་ནས་བཀའ་དྲིན་ཆེ་ཞུ་གི་ཡོད། མ་འོངས་པ་ལ་ཡང་ཤང་གི་དོན་གྱི་བདག་པོ་ག་པར་ཆིབས་བསྒྱུར་བསྐྱང་དགོས་ཡོད་ན་དེ་ཚོ་ལ་དངོས་གནས་ག་འདྲའི་ཆ་རྐྱེན་ག་རེ་སྒྲིག་དགོས་ན་འཕྲོད་བསྟེན་རེད། སྨན་པ་རེད། ད་ཞབས་ཕྱི་ག་འདྲ་དགོས་ན་ཚང་མ་ལ་ཆ་རྐྱེན་སྒྲིག་རོགས་གནང་། སྒྲིག་པའི་ཡིད་ཆེས་བྱེད་ཀྱི་ཡོད། མ་འོངས་པ་སྒྲིག་རོགས་གནང་། དེ་དང་མཉམ་དུ་སྔོན་མ་ལ་ཞུས་བཞག་ཡོད། འཕྲོད་བསྟེན་བཀའ་བློན་ལ་དེ་རིང་ལ་བསྐྱར་དུ་བྱེད་ཀྱི་ཡིན། དེ་ནས་ཤང་གི་དོན་གྱི་བདག་པོའི་སྐུ་བཅར་སྨན་པ། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ཌོག་ཊར་ཚེ་བརྟན་དང་རྟ་མགྲིན་གཉིས་ཆ་ལ་གཟེངས་རྟགས་གནང་ཐུབ་ན་ཡག་པོ་འདུག་ཟེར་ནས་སྔོན་མ་ལ་ཞུས་བཞག་ཡོད། དེ་ནས་ད་བར་མ་སོང་ཕལ་ཆེར་གནང་མ་སོང་། དེ་གནང་མ་ཐུབ་པའི་རྒྱུ་མཚན་ག་བ་རེད། དེ་ནས་སྐུ་ཡི་བླ་སྨན་པ་དེ་ཚོ་ལ་ཆེ་བསྟོད་ཀྱི་གནང་བ་ན་སྤྲད་མ་ཐུབ་པའི་རྒྱུ་མཚན་ག་བ་ཐུག་ཡོད་རེད། དེ་ནས་དེ་འདྲ་སྤྲད་ཡག་འཆར་གཞི་ཡོད་དང་མེད། མེད་པ་ཡིན་ན་མ་འོངས་པར་སྤྲད་རོགས་གནང་ཟེར་ནས་ད་ངས་ད་ག་རང་དེ་ཞུ་གི་ཡིན། སྤྱི་འཐུས་གཅིག་གིས་ད་ད་ལྟ་ཕལ་ཆེར་འཕྲོད་བསྟེན་བཀའ་བློན་གྱི་ལན་རྒྱག་སྟངས་དེ་ཡང་འོས་བསྡུ་དང་འབྲེལ་ནས་ཅིག་རྒྱག་གི་ཡོད་པ་འདྲ་བོ་ཞིག་གསུངས་སོང་། ད་དོགས་པ་མ་གནང་རོགས་གནང་ཞེས་ཞུ་བ་ཡིན། ད་དེ་ཡང་གལ་སྲིད་ངས་གོ་ཡ་ནོར་ཡོད་ན་ནི་དགོངས་དག་དེ་དགོངས་དག་དེ་དགོངས་དག་ཞུ་གི་ཡིན། ད་ནི་ཞུ་གི་མི་འདུག་བ། དེ་ཙང་ངས་གོ་ཡ་དེ་འདྲ་ཞིག་གོ་བ་རེད། དེ་མིན་པ་ཡིན་ན་ནི་འགྲིག་གི་འདུག་ཨ་ནི། དཔེ་ཁྲིད་དགེ་རྒན་ལ་ཡ་མཐུན་རྐྱེན་སྦྱར་ཡ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ཆ་ཚང་མངགས་བཞག་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་བཅར་སྨན་པ་དང་འདི་གའི་དེ་ལ་ཡ་ད་གཟེངས་རྟགས་ཅིག་ཕུལ་དགོས་འདུག་གསུངས་རེད། ད་ད་ལྟ་བར་དུ་བཀའ་ཤག་སྐབས་16་གི་སྤྱི་བཏང་གི་བཅའ་ཁྲིམས་དོན་ཚན་19་ནང་ལོགས་ལ་ཨ་ནི་སྲིད་སྐྱོང་གི་སྔས་མ་ད་དབང་ཚད་ཡོད་པའི་ནང་ལོགས་ནས་ལྷག་ཡ་གཅིག་དེ་གཟེངས་རྟགས་ཕུལ་ཡ་དེ་གཅིག་པོ་ལྷག་ཡོད། ད་བཅའ་ཁྲིམས་ནང་ལ། ད་འདི་ད་ལྟ་བར་དུ་ཕུལ་ཡ་བྱུང་མ་སོང་། དེ་བསམ་བློ་འདྲ་བོ་ཞིག་ད་བཏང་བ་རེད། ཡིན་ནའི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་གཅིག་ལ་སྤྲད་ན་གཅིག་གིས་མ་དགའ། གཅིག་ལ་སྤྲད་ན་གཅིག་གིས་མ་དགའ། མིང་གཅིག་བཏོན་ཡོང་ན་ཚང་མ་ཁ་ཤས་ལ་དགག་པ་བརྒྱབ་ཡོང་བྱེད་དུས་སུ་སུ་ལ་ཕུལ་དགོས་ཡོད་མེད་དེ་ཧ་གོ་གི་མི་འདུག་ད་གཟེངས་རྟགས་ཡག་ཤོས་དེ་ཨ་ནི་མི་དེ་ག་དེ་ཐུག་དུས་ཙམ་པ་ལ་ཡ་ཕྱག་ལས་ཡག་པོ་གནང་གི་འདུག་ཅེས་གསུང་བ་ཡིན་ན་དཔེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ལམ་སང་དེ་ཕུལ་ཐུབ་ཀྱི་རེད་མ་རེད། མ་འོངས་པ་སྤྲད་ཀྱི་རེད་པས་མ་རེད་ཟེར་དེ་ད་ལྟ་ལམ་སང་ཞུ་ཐུབ་ཀྱི་མི་འདུག་དེ་ཚོ་བཀའ་ཤག་དང་ཚང་མ་ལ་གོ་བསྡུར་བྱེད་དགོས་ཡ་ ངས་འདི་ལྟ་ཡོང་དུས་སྒང་ལ་ཡ་ལས་འཆར་ལ་ལྟ་དུས་སྒང་ལ་དངོས་གནས་དཔེ་མ་སྲིད་བྱས་ཤག་འཕྲོད་བསྟེན་སྨན་ཁང་གི་གསང་སྤྱོད་རྒྱག་སྟངས་འདུག་ཆུ་མཛོད་རྒྱག་སྟངས་འདུག་ཨ་ལས་མཛོད་སྤྲོད་ཁུལ་དུ་ལ་ལྟ་དུས་སྒང་ལ་ཡ་ང་འདི་ཆ་ཚང་ལ་ཅིག་ལྟ་ཡོང་དུས། གུང་ཐང་བསྟན་པའི་སྒྲོན་མེ་གི་གསུང་ཚིག་ཅིག་ཡོད་རེད། ང་ཚོ་ལ་ཡ་རྩ་བ་སྤངས་ནས་ཡལ་ག་མ་ཚུགས་ཤག་ཟེར་བ་ནང་བཞིན་འཕྲོད་བསྟེན་གྱི་དེ་རྩ་བ་སྤངས་ནས་ཡལ་ག་ཚུགས་པའི་རྣམ་པ་འདྲ་བོ་ཅིག་མཐོང་སོང་། གང་ཡིན་ཞེ་ན་ས་གནས་འཕྲོད་བསྟེན་སྨན་ཁང་ཁག་ལ་ཡ་ན་གསར་ནད་གསར་པ་རིགས་དེ་ལྟ་སྤྱོད་བྱེད་ས་ཞེ་དྲག་ཡོད་མ་རེད། དཀོན་པོ་དཔེ་རེད། མཐུན་རྐྱེན་བཞག་དགོས་ཀྱི་ཡོད་རེད། ད་ད་ལྟ་ཆ་ལ་ཉུང་ཉུང་འདུག་བ། དཔེ་མཚོན་གཅིག་ཞུ་བ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མཁལ་མ་ན་ཚ་མཁྱེན་པ་དེ་འདྲས་ཀྱི་དཔེ་མང་པོ་རེད། ད་མོན་གྷོ་འདི་འདྲ་ཅིག་བྱས་པ་ཡིན་པ་ཡིན་ན་སྐྱ་སེར་གཉིས་ཀྱི་ནང་ལོགས་མང་པོ་རེད་དེ། དུས་ཚོད་བདུན་གཅིག་ལ་ཡ་ཁྲག་བཙགས་པའི་སྐབས་ལ་ཡ་བཙག་ས་ཡོད་མ་རེད། ས་གནས་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ཡ། དེ་མེད་པ་ཡིན་ན་ས་ཧོབ་ལི་འགྲོ་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ན་ཡང་དགའ་ལྡན་བྱང་རྩེ་གྲྭ་ཚང་སྨན་ཁང་བཀའ་དྲིན་ནས་ད་ལྟ་ཁྲག་བཙག་ས་དེ་མཐུན་རྐྱེན་བཞག་གི་ཡོད་རེད། གཉིས་པ་དེ་ཉེ་ཆར་ངེད་ཀྱི་འཛིན་གྲོགས་གཅིག་མཁལ་མ་ན་མཁན་གཅིག་དང་འབྲེལ་ནས་ང་བདེ་ལེགས་སྨན་ཁང་སྐོར་ལ་ཡ་ཏོག་ཙམ་ཅིག་ཞིབ་འཇུག་གོ་སྐབས་བྱུང་སོང་། ནད་པ་དེ་ཡ་བདེ་ལེགས་སྨན་ཁང་ལ་ཊི་བི་དང་འབྲེལ་ནས་བསྡད་ཡོད་རེད་དེ་མཁལ་མ་ཁྲག་བཙག་ས་མི་འདུག་ཀང་ར་ལ་མར་ཆུ་ཚོད་མང་པོ་འགྲོ་དགོས་འདུག་ནད་པ་ཧ་ད་གཅིག་ལ་གཉིས་འགྲོ་དགོས་འདུག་དུས་ཚོད་དྲངས་ཏེ་ང་ཚོའི་གཞིས་ཆགས་ཁག་ལ་ཡིན་པ་ཡིན་ན་ཡང་ཁོ་གསང་སྤྱོད་རྒྱབ་བསྡད་ཡ་དང་ཆུ་མཛོད་རྒྱབ་བསྡད་ཡ་དང་ཨ་ལས་མཛོད་སྤྲོད་ལས་གལ་ཆེ་ཤོས་སྨན་ཁང་གི་མི་རན་ཚང་མའི་ཐོག་ནས་དུས་ཚོད་བྱེད་ཐུབ་པ་ཡིན་ན་ཡག་པ་མིན་འགྲོ་བསམ་པ་འདྲ་བོ་གཅིག་འོ་དེ་ ཆུ་མཛོད་དང་ད་དེ་འདྲའི་མང་པོ་ཞིག་རྒྱབ་བསྡད་ཀྱི་འདུག་གསང་སྤྱོད་ད་དེ་འདྲའི་མང་པོ་ཞིག་རྒྱབ་བསྡད་ཀྱི་འདུག་ད་དེ་རྩ་བ་དོར་ནས་ཡན་ལག་ལ་ལག་པ་འཆང་བའི་བཟོ་འདྲ་ཅིག་རེད་ཟེར་ནས། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་གསང་སྤྱོད་དང་འཐུང་ཆུ་དང་དེ་ཚོ་ཕྲན་ཁ་དེ་གཞི་རིམ་གྱི་དགོས་མཁོ་ནང་ལོགས་བརྩི་གི་ཡོད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་བར་དུ་མཐུན་རྐྱེན་སྦྱར་མ་ཐུབ་པ་འདི་ག་འདི་ལ་གསང་སྤྱོད་དང་འཐུང་ཆུ་འདི་ག་དང་ཆུ་མཛོད་རྒྱབ་ཡ་དེ་ཚོ་ད་གཞི་རིམ་གྱི་དགོས་མཁོ་རང་རྩིས་བྱས་ད་ལྟ་བར་དུ་བཞུགས་མཁན་འདི་ག་ཚང་མ་ལོག་ལ་ཕུལ་བསྡད་ཀྱི་ཡོད། ཨ་ནི་སྤྱི་ཁང་གི་མདུན་ལ་གསང་སྤྱོད་མེད་པ་དེ་ཚོ་མང་པོ་འདུག་དེ་ཚོ་ཚང་མ་ལོག་ལ་དེ་མེད་ན་དཀའ་ངལ་རེད་ཤག་མི་མང་ལ་ཚོགས་འདུ་ཚོགས་པའི་སྐབས་དེ། ད་སོ་སོ་རང་གི་ནི་རྒྱབ་ཡ་དེ་དཔེ་ཁག་པོ་འདུག་བ། སྤྱི་པའི་གི་ད་ངས་ཁ་སང་སྔན་མ་ནས་ཞུས་ཚར་བ་ཡིན། ག་ད་སྤྱི་པའི་བཀའ་སྤྱི་འདི་ཚང་མ་ཉམས་རྒུད་རེད། ག་བ་སེམས་ག་བ་ཕེབས་པ་ཡིན་ན་རྣམ་པ་ཚོ་གཟིགས་ཀྱི་རེད་བ། ད་སོ་སོ་སྒེར་བཀའ་སྤྱི་ཚང་མ་ལོག་ཡག་ཐག་ཆོད་ཡོད་རེད། ཡིན་ནའི་སྤྱི་པ་ལ་ཡ་དངུལ་སྤུངས་ཡ་དེ་དཔེ་མི་སྲིད་ཁག་པོ་འདུག་དེ་ཡིན་དུས་ཙམ་པ་ད་སྤྱི་པའི་གི་ལས་དོན་སྒང་ལ་འཕྲོད་བསྟེན་ཡིན་ནའི་རེད། ཤེས་རིག་ཡིན་ནའི་རེད། ནང་སྲིད་ཡིན་ནའི་རེད། དེ་ཚོ་ཚང་མ་ལོག་བོད་མིའི་སྒྲིག་འཛུགས་ཀྱིས་མ་བྱས་པའི་ཐབས་ཤེས་མི་འདུག་ད་དེ་ནས་གསང་སྤྱོད་འདྲ་བོ་བྱིན་པ་ཡིན་ན། ད་ཁྱིམ་ཚང་ཉམ་ཐག་ཞེ་པོ་དེ་འདྲས་ད་ཁ་ཤས་ཅིག་ལྷག་ཡོད་ནི་མ་རེད། ངས་འཕྲོད་བསྟེན་ལས་ཁུངས་ཐེངས་མང་པོ་ལབ་ཚར་ཡིན། ད་ང་ཚོ་གསང་སྤྱོད་ཀྱི་ལས་གཞི་འདྲ་བོ་བྱིན་པ་ཡིན་ན་ལོ་སྟོབས་ན་དེ་ག་ཕྱིན་པ་རེད། ད་མ་འོངས་པ་ལ་ང་ཚོ་དུས་ཚོད་རྒྱས་བཅད་ཅིག་བཟོས་ནས་ད་ད་དུང་གསང་སྤྱོད་ག་ཚོད་དགོས་ཀྱི་འདུག་དེ་གྲངས་ཀ་ཚང་མ་བླངས་བྱས་མ་འོངས་པ་ལོ་གཅིག་གཉིས་གསུམ་ནང་ལོགས་ལ་ད་གསང་སྤྱོད་བརྒྱབ་ཚར་ཡིན་ད་ལབ་པའི་ཅིག་དེ་འདྲ་ཅིག་གི་དུས་ཚོད་ཅིག་སླེབས་དགོས་རེད་མ་གཏོགས་ཅིག་གི་དཔེ་དེ་ཚར་བྱས་མེད་པ་དེ་འདྲས་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བྱས་བྱས་ང་ཚོ་བཀའ་མོལ་བྱུང་། ད་ད་ལྟ་ཡིན་ནའི་དེ་ཚོ་ཞིབ་འཇུག་ཚོ་ཡང་ས་གནས་རེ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 ་ནས་གཅིག་སྐྱོ་པོ་འདུག་གཅིག་ཡར་བྱེད་རོགས་བྱེད་ལབ་དུས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོའི་ས་གནས་ལ་ཕེབས་དུས་ཡང་གཟིགས་པ་ཡིན་ན་དེ་ཚོ་བྱེད་དགོས་འདུག་བྱས་ནས་གསུང་གི་ཡོད་རེད་མ་གཏོགས་བྱེད་དགོས་མི་འདུག་སུ་གཅིག་གིས་གསུང་མཁན་ཡོད་མ་རེད་བ། སོ་སོ་ས་གནས་ཕེབས་དུས་ཙམ་པ་ལ་འགན་ཅིག་ཡོད་རེད་བ། དེ་ཞུ་གི་ཡོད་རེད། ཞུས་པ་ནང་བཞིན་བྱས་ནས་ཨ་ནི་ང་ཚོ་དེ་ནས་ཀྱི་ད་ལྟ་དེ་ཚོའི་ཐོག་ལ་ཡ་ག་ཚོད་ཐུབ་ཐུབ་ཅིག་ད་ཡལ་ག་བརྩི་གི་ཡོད་ན་རེད། རྩ་བ་བརྩི་གི་ཡོད་ན་རེད། གང་ལྟར་འཐུང་ཆུ་གཙང་མ་ཞིག་མེད་པ་ཡིན་ན་མིའི་ན་ཚ་བཟོ་གི་ཡོད་རེད། དེ་ཚོ་ཡིན་དུས་ཙམ་པ་ལ་ཡ་ཨ་ནི་དེ་གལ་ཆེན་པོ་ཞེ་པོ་ཅིག་རྩིས་བྱས་འདུག་བཞིན་འགྲོ་གི་ཡོད། ད་ན་ཚ་དཔེར་ན་ད་ལྟ་མཁལ་མ་ན་ཚ་སོགས་ད་ཨིན་ཇིའི་ནང་ལ་ཡིན་ན་ཌ་ཡ་ལི་སིས་ཟེར་ཡ་དེ་རེད། དེར་ཁྲག་བཙག་ཡ་གི་དེ་ཚོ་ཡིན་པ་ཡིན་ན་ད་ལྟ་ང་ཚོ་གཞིས་ཆགས་རེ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 ་མཐུན་རྐྱེན་སྒྲུབ་ཐུབ་ཀྱི་ཡོད་མ་རེད། རྒྱ་གར་གཞུང་གིས་སྒྲུབ་ཐུབ་ཀྱི་ཡོད་མ་རེད་དེ། རྒྱ་གར་གཞུང་གིས་ཆ་ཚང་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན་དེ་ནི་ང་ཚོ་གིས་མཐུན་རྐྱེན་དེ་ལོངས་སྤྱོད་ཡ་ཡོད་རེད་བ། དེ་སྒྲུབ་ཐུབ་ཀྱི་མེད་དུས་རྒྱ་གར་གཞུང་ཡིན་པ་ཡིན་ནའི་ཁྲག་བཙག་ཡ་དེ་ས་ཆ་ཁག་ཁག་ཁག་ལ་མ་གཏོགས་ཅིག་གིས་སྨན་ཁང་ཡོངས་སུ་རྫོགས་པ་ལ་མཐུན་རྐྱེན་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་མ་འོངས་པ་གལ་སྲིད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མཁལ་མ་ནད་པ་མང་པོ་ཞེ་པོ་ཅིག་ཡོད་པ་བྱས་དེ་ཚོ་གི་མཐུན་རྐྱེན་ང་ཚོ་གིས་སྒྲུབ་ཐུབ་ཡ་གི་གནས་སྟངས་ཅིག་ཆགས་པ་ཡིན་ན་ཨ་ནི་མཁལ་མ་ནད་པ་མང་ཆེ་བ་ཅིག་ས་ཆ་གཅིག་ལ་ཚུར་སྤོ་དགོས་བྱེད་ཀྱི་རེད་མ་གཏོགས་ཅིག་གིས་ས་ཆ་ཚང་མ་ལོགས་ལ་ང་ཚོ་ནད་པ་རེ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 ་ལ་ཕར་མཐུན་རྐྱེན་སྦྱར་ཡ་དེ་དཔེ་མི་སྲིད་ཁག་པོ་ཆགས་ཀྱི་རེད། ས་དེ་ཚོ་ཆ་ག་དེ་གལ་སྲིད་ཡོང་ཡ་ཡོད་པ་ཡིན་ན་གང་ལྟར་མཐུན་རྐྱེན་སྦྱར་དགོས་ཡ་དང་ད་ལྟ་ཡིན་པ་ཡིན་ནའི་གལ་སྲིད་ཨ་ནི་གལ་སྲིད་སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་ལ་ཡོད་པ་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་མཁལ་མ་ནད་པ་ལ་ཡིན་པ་ཡིན་ནའི་སྨན་གྲོན་དེ་གའི་ཆ་ཚང་ཅིག་ཕུལ་གྱི་ཡོད་རེད་ཞེས་ནི། 2017ནས་ཊི་བི་ཀླད་ཀོར་བཟོ་གི་ཡོད་ཟེར་ཡག་གི་ད་ལས་གཞི་ཆེན་པོ་ཅིག་སློབ་གྲྭ་ཁག་དང་མང་པོ་ཞེ་པོ་སྤེལ་ཤག་དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། ད་ཡིན་པ་ཡིན་ནའི་དེ་ཐག་དེ་ལ་ཡ། འདི་ལོ་རྩིས་ལོ་ནང་ལོགས་ལ་ཡ་ཊི་བི་ནད་པ་གྲངས་229ལ་ཡ་མཐུན་རྐྱེན་བཞག་ཡོད་ཟེར་དུས། ཨ་ཧོ་ང་རང་ཚོའི་བོད་པ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད་དེ་ད་དུང་ཡང་ཊི་བི་ཤུགས་ཆེན་པོ་འདུག་བ་བསམ་པའི་འདྲ་བའི་ཚོར་བ་ཅིག་བྱུང་སོང་། ཚོར་བ་དེ་མཉམ་དུ་ལ་ཡ། ཊི་བི་ནད་འདི་ང་རང་ཚོ་གི་ཀླད་ཀོར་བཟོ་གི་ཡིན་རྩ་འགུག་བཟོ་གི་ཡིན་ཟེར་ཡ་དེ་དང་ད་ལྟ་229ཡོད་པ་དེ་ཚོ་དེ་ལས་དོན་གྱི་ནང་ལོགས་ལ་ལྟ་དུས་དོན་དམ་པ་ཁ་དོན་མཚུངས་པ་འདྲ་ཅིག་ཡོང་གི་མི་འདུག་བ། དེ་བྱས་དུས་ད་དུང་ཡང་ང་རང་ཚོའི་སྤྱི་ཚོགས་མི་ཉུང་ཉུང་ནང་ལོགས་ལ་དེ་འདྲ་ཡོང་བསྡད་པ་ཡིན་ན་མ་འོངས་པ་ལ་ཡ་ཅིག་ཀླད་ཀོར་དང་རྩ་འགུག་བཟོ་གི་ཡིན་ཟེར་ཙམ་མ་ཡིན་པ་དོན་དམ་པ་ཡ་ཕར་འཛུལ་ནས། ཅིག་བརྗོད་འགྲོ་སོང་གཏོང་དགོས་རེད། དེ་ཚོའི་སྐོར་ལ་ཐུགས་སྣང་གནང་དགོས་ས་རེད་བསམ་པ་འདྲ་བོ་ཅིག་དྲན་སོང་བ་དེ་ཐུགས་སྣང་རང་གི་ཐོག་ལ་ཡང་འབོད་སྐུལ་ཞུ་ཡ་ཡིན། ད་ཊི་བི་ནད་པ་དེ་སྐོར་རེད། ཤུགས་ཆེར་ཕྱིན་ཤག་སུ་ད་དེ་ལས་གཞི་ཁོ་རང་གི་མིང་ལ་Zero TB Project རེད། དེ་བདེ་ལེགས་སྨན་ཁང་གིས་Johns Hopkins མཉམ་དུ་བཀའ་མོལ་གནང་ནས་ད་ལྟ་རྒྱ་གར་རྒྱལ་ཡོངས་ལ་ཡ་ཨ་ནི་Zero TB ཟེར་ནས་ད་རྒྱ་གར་རྒྱལ་ཡོངས་ལ་ཊི་བི་མེད་པ་བཟོ་གི་ཡིན་ཟེར་ཡ་དེ་ལས་འཆར་ཅིག་རེད། ཡིན་ནའི་འདི་ལབ་པ་ཙམ་གཅིག་གིས་ད་རིང་རང་ཊི་བི་ཚང་མ་གཙང་མ་ཆགས་ཀྱི་རེད་པས་ཟེར་འདི་ཆགས་ཡ་ཡོད་མ་རེད་བ། འདི་ཁོ་རིམ་པས་རིམ་པས་ལས་ཀ་བྱེད་ཀྱིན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 ་བྱས་བྱས་ཨ་ནི་ཊི་བི་མེད་པ་བཟོ་ཡ་གི་ད་ལས་གཞི་བང་འདུག་ཟེར་འགྲིག་བསྡད་ཡོད་རེད། ད་ལྟ་བདེ་ལེགས་སྨན་ཁང་གི་ཁྱབ་ཁོངས་ལ་ཊི་བི་ནད་པ་མང་པོ་ཅིག་ཡོད་བསྡད་པ་འདི་ལས་བསྡོམས་ནང་ལ་གསལ་བསྡད་ཡོད་རེད། ད་ནང་བཞིན་བྱས་ནས་ལྷོ་ཕྱོགས་དང་དབུས་ཀྱི་གཞིས་ཆགས་འདི་ཚོ་ཊི་བི་ནད་པ་འདི་ཚོ་བཞུགས་ས་འདི་ཚོ་གི་གྲངས་ཀ་འདི་ཚོ་ཆ་ཚང་ཅིག་འདི་ནང་ལ་གསལ་བསྡད་ཡོད། ཨ་ནི་བདེ་ལེགས་སྨན་ཁང་གི་གྲངས་ཐོ་ནང་ལ་གཟིགས་པ་ཡིན་ནའི་ཊི་བི་ན་ཚ་80%མར་ཉུང་རུ་ཕྱིན་བསྡད་ཡོད་ཟེར། ད་སྔས་མ་གྲངས་ཀ་ནང་བྱས་པ་ཡིན་ན་ད་ལྟ་80%མར་ཉུང་རུ་ཕྱིན་བསྡད་ཡོད་ཟེར་ནི་བདེ་ལེགས་སྨན་ཁང་གི་ལས་བསྡོམས་དེ་ནང་ལོགས་ལ་གསལ་བསྡད་འདུག་བ། དེ་ཚོ་གྲངས་ཀ་འདི་ཚོ་གཟིགས་པ་ཡིན་ན་ཨ་ནི་ཁྱབ་ཆེ་རུ་འགྲོ་གི་འདུག་ཆུང་རུ་འགྲོ་གི་འདུག་ད་ལྟ་ལས་གཞི་འདི་ཚོ་ཕན་གྱི་འདུག་ཕན་གྱི་མི་འདུག་ཟེར་ཡག་གི་གནས་སྟངས་ཨ་ནི་ཡོང་གི་རེད་ཟེར་ནས་དེ་ཞུ་ཡ་དེ་ནས་ཡིན། འབོད་སྐུལ་གཅིག་ལ། ནི་ད་བདེ་ལེགས་སྨན་ཁང་གི་འགན་ཁུར་ནས་ཁ་གཡང་མང་པོ་ཟིག་བསྒྲགས་རེད། དེ་ཡང་ན་ད་ལོ་ཆུང་ཊི་བི་ན་ཚ་དེ་ཀླད་ཀོར་ཟེར་ཡ་མང་པོ་ཅིག་བྱུང་རེད་བ། ད་དེ་ཚོ་དཔལ་ལྡན་སྲིད་སྐྱོང་གི་ལན་རྒྱག་འོང་པའི་སྐབས་ལ་ཕར་བཏང་གནང་ན། ད་དེ་ཁ་གཡང་འདྲ་བོ་ཅིག་རེད་འདུག་ཁ་གཡང་འདྲ་ཅིག་རེད་མ་གཏོགས་ཨ་ནི་ལས་གཞི་དངོས་ལ་བབས་པའི་ཅིག་གྲུབ་འབྲས་ཅིག་གང་མཐོང་གི་མི་འདུག་ཡིན་ན་ཡང་ད་ཀླད་ཀོར་དེ་ང་ཚོ་དགོན་སྡེ་ཁག་ནང་ལ་ཡང་ཨ་ནི་ཅིག་ད་ཁྲག་དང་ཅིག་མང་པོ་ཅིག་ཡོད་རེད་བ། བརྟག་དཔྱད་བྱས་དེ་རིགས་ཚོ་ཀླད་ཀོར་ཆགས་ནས་ཉེན་ཁ་འདུག་དེ་ཡིན་དུས་མ་འོངས་པ་དེ་རིགས་ལ་ཡང་ཅིག་གི་སྔར་ལས་ལྷག་པ་གི་ག་རེ་ཟེར་དགོས་རེད། ནུས་པ་སྤེལ་དགོས་ཡ། དེ་ཡང་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་འབྲེལ་ཡོད་པའི་ཆ་ནས། འོ་དེ་ག་ནང་བཞིན་དགོན་སྡེ་ཁག་དེ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་བྱེད་མཁན་གྱི་ཨ་ནི་ཅིག་ག་རེ་ཟེར་དགོས། སྡེ་ཁག་ཅིག་དང་སྣེ་ཁྲིད་མཁན་ཅིག་ཡིན་ཆགས་ཡོད། དེ་ཚོ་ལ་དམིགས་བསལ་གྱི་ཨ་ནི་ག་རེ་དགོས་ན་མཐུན་རྐྱེན་སྦྱར་དགོས་ན་སྦྱར་དགོས་ཀྱི་འདུག་ཟེར་བ་དེ་གཅིག་བཞིན་དུ་ཤོག་ཨ་ནི་འབོད་སྐུལ་དེ་Zero TB ཟེར་ཡ་དེ་ད་ཁ་གཡང་ས་སུ་རུ་ཞིག་རེད་འདུག་བ་ཞེས་གསུངས་པ་རེད། ད་དེ་འདྲ་རྐྱང་རྐྱང་གསུངས་བསྡད་པ་ཡིན་ན་ཨ་ནི་ལས་གཞི་ག་རེ་ཡིན་པ་ཡིན་ནའི་ལས་བསྡོམས་ནང་ལ་བཀོད་ཡ་ཁག་པོ་ཆགས་ཀྱི་རེད་བ། ལས་གཞི་དེ་གའི་དེ་འགོ་ཚུགས་ཡས་དེ་བཙུགས་ཀྱི་ཡོད་རེད། ལས་གཞི་གི་དམིགས་ཡུལ་དགོས་པ་རྒྱུ་མཚན་དེ་གའི་ཚང་མ་མར་ལུང་དྲང་གི་ཡོད་རེད། ལས་གཞི་དེ་འདུག་སེ་མར་གསལ་བསྒྲགས་བྱས་པ་དང་ན་ཚ་མེད་པ་ཆགས་འགྲོ་གི་ཡོད་མ་རེད་བ། དེ་ཁོ་བརྒྱུད་རིམ་དེ་ཏག་ཏག་བྱས་ནས་འགྲོ་དགོས་ཀྱི་ཡོད། དེ་ཁ་གཡང་ས་དང་དེ་འདྲ་ལབ་པ་ཡིན་ན་ཨ་ནི་ལས་གཞི་དེ་མ་དགོས་ཟེར་གྱི་ཡོད་རེད་བས་ད། ཨ་ནི་མ་དགོས་ན་སྒོ་རྒྱག་དགོས་རེད་བ་ད། དེ་ལས་གཞི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་མེད་པ་བཟོ་ཡས་ཀྱི་ལམ་ཁ་སྒང་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ལས་གཞི་ག་རེ་སྤེལ་བ་ཡིན་ནའི་ཅིག་ཁ་གཡང་ས་རེད་ཟེར་རོ། གཅིག་གཅིག་རེད་གཉིས་གཉིས་ལབ་བསྡད་པ་ཡིན་ན་ཨ་ནི། ཕྱོགས་གཅིག་ནས་ལས་ཀ་ཡག་པོ་བྱས་ཤག་ལབ་དགོས་རེད། ཕྱོགས་གཞན་པ་གཅིག་ནས་ལས་གཞི་སྤེལ་བསྡད་ཡ་དེ་ཚོ་འགྲིག་གི་མི་འདུག་ཟེར་མཁན་བཟོ་འདྲ་བྱས་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་གྲུབ་འབྲས་ག་རེ་ཐོན་གྱི་མི་འདུག་ཟེར་ཡ་ཚོ་གྲུབ་འབྲས་གང་ཐོན་པ་དེ་80%མར་ཉུང་ཕྱིན་པ་དེ་ཨ་ནི་བདེ་ལེགས་སྨན་ཁང་གི་ལས་བསྡོམས་ནང་ལ་འཁོད་བསྡད་འདུག་བ་ཟེར་ནས། ཨ་ནི་དགོན་པའི་ནང་ལོགས་ལ་ཡང་དམིགས་བསལ་མཐུན་རྐྱེན་སྦྱར་དགོས་ཀྱི་འདུག་ཟེར་ཡ་དེ་ད་ས་གནས་སྨན་ཁང་ཚང་མ་ལ་མངགས་བཞག་ཡོད་རེད། གང་ལྟར་ཞོགས་ཀས་ལས་ཀ་ཚང་མ་ལོགས་ལ་ཡང་ནད་པ་མང་ང་ཡོང་གི་ཡོད་རེད། ཉིན་གུང་རྒྱབ་ལ་དུས་ཚོད་སྟོང་པ་ཡོད་དུས་ད་འདི་ཁོ་ཚད་འདྲ་པོ་ཅིག་བཟོས་བྱས་དགོན་པ་ཁག་ནང་ལོགས་ལ་ཕར་བརྟག་དཔྱད་བྱེད་ཡ་དང་དེ་ཚོ་དེ་ག་འགྲོ་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན།